ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཡུ་ཁུ་རེན་ལ་ཧ་ཅང་གི་དགའ་འོས་པའི་གི་རྟགས་མཚན་ཅིག་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཡུ་ཁུ་རེན་ལ་ཆ་མཚོན་ན་ཧ་ཅང་དགའ་འོས་པའི་གི་རྟགས་མཚན་ཅིག་བྱུང་འདུག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གིས་ཨ་ནི་ཅིག་ད་དེ་སྔོན་མ་བཙོང་ཡག་གི་དེ་འདྲའི་གི་མཚོན་ཆ་གྲངས་ཀ་མང་པོ་ཅིག་ད་རེས་ཨ་ནི་ཅིག་ཡུ་ཁུ་རེན་ལ་ད་དམིགས་བསལ་གི་བཙོང་རྒྱུ་ཡོངས་གྲགས་ཀྱི་གསལ་བསྒྲགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་འདྲ་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་ཅི་རེད། ད་དེ་སྔོན་ཙང་ནས་ཨ་ནི་ཨ་མི་རི་ཀ་གིས་ཡུ་ཁུ་རེན་གྱི་ཐོག་ལ་ད་མཚོན་ཆ་དམིགས་བསལ་གྱི་བཙོང་རྒྱུ་དེ་ཚོ་མ་བྱས་པ་མ་ཟད་པའི་གི་ཁོ་རང་ཚོ་གི་དེ་སྔོན་བཙོང་ཚར་འཇོག་གི་ད་མཚོན་ཆ་དེ་འདྲའི་རིགས་ཅི་ཟེར་གི་རེད་གོ། ད་ཕར་རྦད་དེ་ར་ཤི་ཡ་ནང་ལོགས་ལ་ཅིག་རྒྱག་མི་ཆོག་ཡག་གི་དེ་འདྲའི་གི་དམིགས་བསལ་གྱི་བཀའ་ཕབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་བསྡད་པ་རེད། དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གིས་ཅིག་པུ་ཏིན་ལ་རེ་བ་ཆེན་པོ་ཞེ་པོ་འདྲ་ཅིག་བྱས་པའི་གི་ཐོག་ནས་དེ་ལ་ངོ་སྲུང་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཐོག་ནས་ཨ་ནི་བྱས་བསྡད་པའི་ཅིག་ཆགས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་སྟབས་མ་ལེགས་པ་ལ་དེའི་ཁོ་རང་ཚོ་གི་བསམ་བློ་གཏོང་སྟངས་དེ་ཨ་ནི་ཅིག་པུ་ཏིན་གྱི་བྱེད་སྟངས་དེ་ལྡོག་ཕྱོགས་གྱུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་པུ་ཏིན་གྱིས་སྔ་ཕྱི་བར་གསུམ་དུ་ཨ་ནི་དྲག་རྒོལ་ཆེན་པོ་བྱས་པ་མ་ཟད་དམིགས་བསལ་གྱི་ཟེར་གི་རེད་པ། ད་ཅིག་ཁ་རྩང་ཕྱི་ཟླ་8པའི་གི་ཚེས་པ་28ཉིན་མོ་དེ་ལ་ཨ་ནི་ཅིག་ར་ཤི་ཡ་གི་གནམ་དམག་གི་དྲག་རྒོལ་ཆེས་ཆེ་ཤོས་མང་པོ་ཡོད་པ་ནང་ལོགས་ནས་ཆེ་ཤོས་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལ་ལྟ་བ་ཡིན་ན་འཕུར་གྲུ་དང་འབར་མདེལ་གཉིས་ཀ་བསྡོམས་ན་ཕལ་ཆེར་600ལྷག་ཙམ་ཡོད་པ་བཤད་གི་འདུག་དེ་ཡིན་ཙམ་པ་སྐབས་དེ་དུས་གཙོ་བོ་རྒྱལ་ས་དེ་ཨ་ནི་ཅིག་ཡུ་ཁུ་རེན་གྱི་རྒྱལ་ས་ཁིའེ་ཧྥི་ཡིན་པ། ཨ་ནི་དེ་སྐབས་སུ་ལ་མི་ད་ཁ་ཤས་ཀྱིས་ལབ་ན་14ཙམ་བསད་ཡོད། ཁ་ཤས་ཀྱིས་20ཙམ་བསད་ཡོད་པ། དེ་ནས་ད་48ཙམ་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ། ཁང་པ་དང་དེ་འདྲ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ཨ་ནི་ཅིག་ཁིའེ་ཧྥི་རྒྱལ་ས་ནང་ལོགས་ཡོད་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་དམིགས་བསལ་གྱི་ད་ཁོ་རང་ཚོ་གི་སྐུ་ཚབ་བསྡད་ས་གི་སྤྱི་ཁྱབ་ལས་ཁུངས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཁ་རྩང་དྲག་རྒོལ་འདི་གི་ཁྲོད་ནས་སྙིང་རྗེ་སྤུ་གུ་ཆུང་ཆུང་དེ་འདྲའི་འགའ་ཡང་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཅིག་མི་མང་མང་པོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་རིམ་བཞིན་ཁ་རྩང་ཙམ་མ་རེད། མུ་མཐུད་ནས་ད་ཅིག་གྲངས་ཀ་མང་ཉུང་ཙམ་རེད་མ་གཏོགས་ར་ཤི་ཡ་གིས་ད་དེ་སྔོན་ཡོད་ཆི་ཟེར་གི་རེད་གོ། ཅིག་པུ་ཏིན་དང་ཌོ་ནལ་ཊམ་ཕུ་གཉིས་ཐུག་རྒྱུ་རེད། དེ་གི་རྗེས་ལ་ད་ཊམ་ཕུ་དང་ཛེ་ལན་སི་ཀི་དེ་ནས་ཡུ་རོབ་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་ཐུག་ནས་རེ་བ་ཆེན་པོ་འདྲ་ཅིག་ད་ཅིག་བྱས་ནས་མཐའ་མའི་གི་ཐག་གཅོད་འདྲ་དེ་སོང་ན། ད་ཅིག་ར་ཤི་ཡ་གི་ལག་པ་ལ་ཡོད་པའི་བཟོ་ལྟ་འདྲ་ཅིག་བྱས་ནས་རེ་བ་ཆེན་པོ་རེ་སྒུག་ཆེན་པོ་འདྲ་ཅིག་བྱས་བསྡད་པ་རེད་དེ། ད་ཁོ་གིས་ཁོ་རང་ཚོ་གི་བསམ་ཡུལ་ལས་འདས་པའི་གི་ལས་ཀ་རྐྱང་རྐྱང་ལས་ནས། ད་ཅིག་དམག་འཁྲུག་ཞི་འགྲིག་ཟེར་ཡ་དང་མཚམས་འཇོག་ཡོང་རྒྱུ་ད་དེ་ལས་ལྡོག་སྟེ་དམག་འཁྲུག་རྒྱ་སྐྱེད་ཇེ་ཆེ་གཏོང་གི་ཡོད་པའི་གི་ད་གནས་ཚུལ་དེ་ཇེ་གསལ་དུ་འགྲོ་བའི་ད་ཁ་རྩང་དེ་འདྲ་ཡིན་ན། ཆེས་དྲག་རྒོལ་ཆེ་ཤོས་བཟོ་ལྟ་འདྲ་ཅིག་དེ་འདྲ་ཅིག་ཆགས་ནས་དེ་གི་འོག་ལ་ད་མི་མང་པོ་དེ་འདྲའི་ཤི་རྨས་གཏོང་དེ་འདྲའི་གི་ད་བརྒྱུད་རིམ་མང་པོ་ཅིག་ལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཨ་མི་རི་ཀ་གི་སྐབས་ཙམ་རེ་ནས་ཡུ་ཁུ་རེན་ལ་ཅིག་མཚོན་ཆ་དེ་ཚོ་མ་བཙོང་ཡ་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་ད་དངོས་སུ་ཨ་ནི་ཅིག་མཚོན་ཆ་བཙོང་རྒྱུ་ལ་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད། འདི་རྒྱུ་མཚན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གི་ད་ར་ཤི་ཡ་གི་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་ཡོང་ཡ་ད་ཅི་ཟེར་གི་རེད། རྟགས་འདྲ་ཟེར་ན་རེད། ཡང་ན་འདོད་པ་རྩ་བ་ཉིད་ནས་མེད་པ་ཨ་ནི་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་པའི་གི་རྒྱུ་མཚན་ཟེར་གི་རེད། གང་ལྟར་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ད་རེས་ཀྱི་ཨ་མི་རི་ཀ་གི་མཚོན་ཆ་འདི་འདྲ་བཙོང་རྒྱུ་ཡོངས་གྲགས་ཀྱི་དེ་རིང་ཨ་རི་ཕོ་བྲང་དཀར་པོ་གི་ཕྱི་སྲིད་ལས་ཁུངས་ནས་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་འོ་ན་ད་རེས་ཀྱི་མཚོན་ཆ་བཙོང་རྒྱུ་འདི་ཨ་ནི་ཅིག་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་སྒོར་མོ་གི་རིན་ཐང་ག་ཚོད་ཙམ་ཅིག་གི་མཚོན་ཆ་རེད་ཟེར་དུས་ཙམ་པ། ད་ལྟ་བརྩིས་པ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བརྩིས་པ་ཡིན་ན་ས་ཡ་825གི་རིན་ཐང་ཡོད་པའི་གི་དམིགས་བསལ་གྱི་གོ་མཚོན་བཙོང་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་འདུག་ད་འོ་ན་གོ་མཚོན་དེ་ཚོ་གང་འདི་གང་འདི་འདྲ་རེད་འདུག་ཟེར་དུས་ཙམ་པ་གཙོ་བོ་འགའ་ཞུས་པ་ཡིན་ན། དང་པོ་དེ་ཨ་ནི་ཁོ་རང་ཚོ་གི་ད་དམིགས་བསལ་གྱི་རྒྱ་ཁྱབ་ཆེ་ས་ལ་གཏོང་ཐུབ་ཡག་གི་འབར་མདེལ་དེ་འདྲ་ཟེར་གི་རེད་པ། Extended Range Missiles ལབ་ཡ་དེ་འདྲ་ཡིན་ན་3350ཙམ་ཡོད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་ད་ལྟ་ཅི་ཟེར་གི་རེད་གོ། ཅིག་ང་ཚོ་གི་ས་ཆ་ག་བ་སོང་བ་ཡིན་ན་དམག་རྒྱག་གི་སྐབས་སུ་ལ་དམག་དེ་ད་དེ་རིང་ཁ་སང་ཡིན་ན་འཕྲུལ་ཆས་བེད་སྤྱོད་གཏོང་ནས་ཨ་ནི་འཕྲུལ་ཆས་ཀྱི་ག་བ་ཡོད་མེད་འདི་ལྟ་སྲུང་བྱས་ནས་ད་དེ་འདྲ་གི་ས་ཁུལ་ག་བ་ཡོད་མེད་ས་ཁྲ་ནང་བཞིན་ཕར་འཚོལ་ཡ་དེ་འདྲ་ཡོད་རེད་པ། GPS ལབ་ཡ་ད་དེ་འདྲ་གི་མ་ལག་སི་སི་ཊེམ་ལབ་ཡ་དེ་འདྲ་མང་པོ་ཅིག་ཡོད་པ་བཤད་གི་འདུག་དེ་བཞིན་གི་ཨ་ནི་ཅིག་དམིགས་བསལ་གི་འཕྲུལ་ཆས་དེ་འདྲ་གི་ཅི་ཟེར་གི་རེད་གོ། ཅིག་མ་ལག་ཁོ་རང་ཚོ་གི་ཅིག་ད་ཅིག་འཕྲུལ་ཆས་ཆེན་པོ་ཅིག་ཡོད་ན་དེའི་གི་འོག་ཏུ་ནང་དུ་ ཕར་བཞག་ས་གི་ད་དེ་འདྲ་གི་འཕྲུལ་ཆས་ཡིན་པ་ཅིག་བཤད་གི་འདུག་དེ་ལ་སི་པེ་ཡར་པར་ཊི་ལབ་གི་འདུག་བ། དེ་འདྲའི་མང་པོ་ཅིག་ཡོད་པ་བཤད་གི་འདུག་དེ་བཞིན་གི་ཨ་ནི་དམིགས་བསལ་གི་ད་རེས་གི་ཨ་མི་རི་ཀ་གི་ངོས་ནས་ཅིག་དམག་མི་གི་སྦྱོང་བརྡར་དེ་འདྲ་ལ་ཁོ་རང་ཚོ་གི་སྒྱུ་རྩལ་ཅིག་སྤྲད་ཐུབ་ཡག་གི་དེ་འདྲ་གི་མཚོན་ཆ་ཟེར་གི་རེད་བ། གང་ལྟར་དེ་འདྲའི་མང་པོ་ཅིག་ཡོད་པ་བཤད་བསྡད་གི་འདུག་དེ་ཡིན་ཙང་པ་ད་དེ་ཚོ་ཡིན་ན་ད་རེས་ཨ་མི་རི་ཀ་གི་ཡུ་ཁུ་རེན་ལ་མཚོན་ཆ་བཙོང་རྒྱུ་ནང་ལོགས་ནས་གཙོ་བོ་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཤག་ད་དེ་གི་མ་རྩ་དེ་སུ་གིས་གཏོང་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ན་ད་གཙོ་བོ་དེ་བྱང་ཆིངས་སྒྲིག་འཛུགས་ནང་ལོགས་ནས་ཨ་ནི་གཙོ་བོ་དེ་ཁོ་རང་ཚོ་མཉམ་དུ་ལས་ཕར་བགོ་བཤའ་རྒྱག་རྒྱུ་དེ་ཌེན་མཱག་དང་ནེ་དར་ལེན། ནོར་ཝེ། དེ་བཞིན་ད་རེས་ཨ་མི་རི་ཀ་ཁོ་རང་ཚོ་གི་ཕྱི་སྲིད་ཀྱི་དམིགས་བསལ་གྱི་དཔལ་འབྱོར་རོགས་པ་བྱེད་ཡག་གི་དེ་འདྲ་གི་ཡོད་རེད་བ། ཕོ་རེན་ཕ་ནན་སིང་ལབ་ཡ། ད་དེའི་གི་ངོས་ནས་ཡིན་ན་ཨ་ནི་ཅིག་རྩིས་ཚད་ཀྱི་ད་རེས་ཀྱི་ཨ་ནི་ཅིག་མ་རྩ་འདི་དང་འབྲེལ་བའི་ཐོག་ནས་རོགས་པ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ནས་ད་རེས་ཀྱི་མཚོན་ཆ་བཙོང་རྒྱུ་ཡིན་ན་ད་ཐེངས་མ་འདྲ་ཡིན་ན་གསུམ་པ་འདྲ་ཅིག་ཆགས་བསྡད་པ། གསུམ་པ་དེ་ཕྱིར་ཟེར་དུས་ཙམ་པ་རྣམ་པ་ཚོ་མཁྱེན་གྱི་ཡོད་ན་ཕྱི་ཟླ་7་པ་ནང་ལོགས་ལ་ཨ་ནི་ཐེངས་གཉིས་ཁོ་རང་ཚོ་བར་ལ་འབྲེལ་བ་བྱུང་ནས་ཐེངས་གཉིས་ཙམ་ཅིག་ཨ་མི་རི་ཀ་གིས་ཆི་ཟེར་གི་རེད་གོ། ད་ལྟ་གི་ཡུ་ཁུ་རེན་ལ་ད་ཅིག་བྱང་ཆིངས་སྒྲིག་འཛུགས་དེ་ཚོ་བརྒྱུད་ནས་མཚོན་ཆ་བཙོང་བའི་གི་བཤད་བསྡད་རེད། སྐབས་དེ་དུས་ཡིན་ན་མཚོན་ཆ་བཙོང་ནས་ཨ་མི་རི་ཀ་གི་སྒོར་མོ་རིན་ཐང་ག་ཚོད་ཙམ་ཅིག་རེད་ཟེར་དུས་ཙམ་པ་སྒོར་མོ་ས་ཡ་650་ཐམ་པ་གི་རིན་ཐང་ཡོད་པའི་གི་མཚོན་ཆ་བཙོང་ཡོད་པའི་བཤད་བསྡད་རེད། སྐབས་དེ་དུས་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་བདེ་སྲུང་བྱེད་ཡག་གི་མ་ལག་དེ་འདྲ་དང་། དེ་བཞིན་གི་ཨ་ནི་ཅིག་དམིགས་བསལ་གི་དམག་མི་གི་རླངས་འཁོར་ཟེར་ན་རེད། ལྕགས་ཁྲབ་འཁོར་ལོ་ཟེར་ན་ད་གང་ལྟར་དེ་འདྲ་གི་རིགས་མང་པོ་ཅིག་ཡོད་པ་དེ་འདྲ་ཅིག་བཤད་བསྡད་པའི་ཆགས་ཡོང་གི་འདུག་དེ་ཡིན་ཙམ་པ་ད་རེས་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ཌོ་ནལ་ཊམ་ཕུ་སྲིད་གཞུང་གི་ངོས་ནས་ཆེས་ཆེ་བའི་གི་ད་རོགས་པ་ཆེ་ཤོས་ཅིག་དང་དེ་འདྲ་ཡིན་ན་ད་རེས་ཨ་ནི་ཅིག་ཐད་ཀར་ཕུ་ཊིན་ལ་ཁ་གཏད་བཅག་ཡག་གི་དམིགས་བསལ་གི་ད་དམག་དོན་གྱི་གོ་མཚོན་བཙོང་རྒྱུ་གི་རོགས་པ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ད་འོ་ན་ད་རེས་ཀྱི་མཚོན་ཆ་འདི་འདྲ་བཙོང་རྒྱུ་དེ་ཡུ་ཁུ་རེན་ཆ་མཚོན་ན་རེད། ཡང་ན་ཁོ་གཉིས་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནད་འགག་ཆེ་ཙམ་ཅིག་ཆགས་ཡོད་རེད་ཟེར་དུས། གནད་འགག་ཧ་ཅང་ཆེན་པོ་ཆགས་པ་དང་། དེ་དེ་འདྲ་བྱེད་དགོས་ཡག་གི་གནད་དོན་རྒྱུ་མཚན་འདྲ་དེ་གང་འདྲ་འདྲ་ཅིག་རེད་གི་ཡོད་རེད་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ཨ་ལ་སི་ཀ་ལ་ད་དེ་སྔོན་ཕུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས་མི་དངོས་པོ་ཐུག་ནས་ཅིག་ཁོ་གཉིས་ཀ་གི་ཡག་པོ་ཞེ་པོ་ཅིག་རེད་གསུངས་ཟེར། ཌོ་ནལ་ཊམ་ཕུ་གི་དམིགས་བསལ་ཆི་ཟེར་གི་རེད་གོ། ད་ཕུ་ཊིན་ལ་རེ་བ་ཞེ་པོ་ཅིག་བརྒྱབ་ནས་ཅིག་ད་ཞི་འགྲིག་དེ་འོང་རྒྱུ་ལས་རེ་སྒུག་འདྲ་སྤྲང་མོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་མཐའ་མ་དེ་ལ་ཨ་ནི་ཕུ་ཊིན་གྱི་བྱེད་ལུགས་བྱེད་སྟངས་ཚང་མ་མགོ་རྟིང་ལོག་འཇོག་ཅིག་དེ་འདྲ་ཅིག་བྱས་འོང་དུས། ད་དེ་ག་རེ་ཐོག་ལ་འཇུག་གི་ཡོད་རེད་ཟེར་དུས་ཙམ་པ། Alaska Peace Talk ལབ་ཡ་དེ་ག་རེ་ལ་འགྱུར་འགྲོ་གི་ཡོད་རེད་ཟེར་དུས་ཙམ་པ། ཨ་ནི་རྦད་དེ་ཁོ་རང་དྲག་པོ་གི་སྟོབས་ཤུགས་ཀྱི་ཐོག་ངོ་བོ་ལ་འགྱུར་ཟེར་གི་རེད། Hard Power ལབ་ཡ་འདི་གི་ཐོག་ལ་འགྱུར་འགྲོ་གི་ཡོད་པའི་གི་རྣམ་པ་གསལ་པོ་ཅིག་ད་རེས་ཨ་མི་རི་ཀ་གིས་བཏོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་འདུག་ཤག་གཉིས་པ་དེ་འདྲ་ཅི་རེད་ཟེར་དུས་ཙམ་པ། ད་རེས་ཨ་མི་རི་ཀ་གིས་རོགས་སྐྱོར་ཕོན་ཆེན་པོ་འདི་འདྲ་བྱེད་རྒྱུ་གི་ཐོག་ནས་ཡིན་ན། ཁོ་རང་ཚོ་གི་ཡུ་ཁུ་རེན་གི་བདེ་སྲུང་དམིགས་བསལ་གྱི་སྲུང་སྐྱོབ་བྱེད་ཡག་གི་མ་ལག་དེ་ཚོ་ཅིག་གོང་འཕེལ་གཏོང་ཡག་གི་ཆེད་དུ་ཆེས་ཆེ་བའི་གི་དམིགས་བསལ་གྱི་གོམ་པ་ཆེན་པོ་ཅིག་རག་ན་རོགས་སྐྱོར་ཆེས་ཆེ་ཤོས་དེ་འདྲ་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་གི་ཐོག་ནས་བཤད་པ་ཡིན་ན། ཡུ་ཁུ་རེན་གྱི་བདེ་སྲུང་ལ་ཨ་མི་རི་ཀ་གིས་འགན་ལེན་ཆེན་པོ་བྱེད་རྒྱུ་ཡིན་པ་ལ་ཆི་ཟེར་གི་རེད་གོ། ད་དེ་གི་རྣམ་པ་ཤུགས་ཆེན་པོ་ཅིག་མཚོན་ཚུལ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཤག་ད་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་གསུམ་པ་དེ་འདྲ་ཡིན་ན་ད་ཅིག་སྔ་ཕྱི་བར་གསུམ་དུ་ད་ཅིག་ཨ་མི་རི་ཀ་གིས་འགོ་ཁྲིད་པའི་གི་ཐོག་ནས་ཡུ་ཁུ་རེན་ར་ཤི་ཡ་གཉིས་ཀྱི་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་མཚམས་འཇོག་ཞི་འགྲིག་འོང་ཡ་ལ་ཐོབ་རྒྱ་ཇུས་གཏོགས་མང་པོ་ཅིག་བྱས་པ་རེད། ཡིན་པ་ཡིན་ནའི་ད་ཅིག་དེ་བར་ལ་མགོ་སྐོར་གཏོང་རྒྱུ་དང་གཡོ་སྒྱུ་འཕྲོག་རྒྱུ་མང་པོ་ཅིག་བྱས་རེད་དེ། ཡིན་པ་ཡིན་ནའི་ད་རུང་ཨ་ནི་ཅིག་ཌོ་ནལ་ཊམ་ཕུ་རེ་བ་ཆེན་པོ་ཅིག་གི་ཐོག་ནས་ཅིག་རེ་བ་བརྒྱབ་ནས། མཐའ་མ་དེ་ལ་ད་ཁོ་རང་གི་རེ་བ་ཆེ་ཤོས་དེ་ཡིན་ན་ཕུ་ཊིན་མཉམ་དུ་མི་དང་མི་དངོས་པོ་ཐུག་ནས་ཐུག་པ་ཡིན་ན། ད་དེའི་གི་རྒྱབ་ཤ་རྒྱག་ནས་ཅིག་བྱེད་ཐུབ་ཀྱི་རེད་བསམ་ཡག་གི་ཁོ་རེ་བ་ཆེན་པོ་ཅིག་ཡོད་ནས། ད་རེ་བ་དེ་དངོས་སུ་ལས་ད་ཅིག་ལེགས་འགྲུབ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་འདི་གི་ཐོག་ནས་ཁོ་གི་བསམ་པ་ནང་བཞིན་གི་དམག་འཁྲུག་དང་འབྲེལ་བའི་གི་ཐོག་ནས་དམག་འཁྲུག་དེ་ཇེ་སྡུག་སོང་བ་ཅིག་མ་གཏོགས་བཟང་བའི་ཆ་ནས་འགྱུར་བ་གང་ཡང་ཅིག་མེད་སོང་བའི་གི་དེ་འདྲ་གི་མངོན་གསལ་དོད་པོ་ཅིག་ཆགས་བསྡད་པ་དེ་རེད། ད་དེ་འདྲ་ཅིག་རེད་ཡོང་དུས་ད་རུང་ཁོ་གི་ཅིག་བཟོད་སྒོམ་ཟེར་ན་མི་འདུག་གང་ལྟར་རེ་བ་ཟེར་ན་མི་འདུག་ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཕུ་ཊིན་དང་ཛེ་ལན་སི་ཀི་གཉིས་དངོས་སུ་ཐུག་པ་ཡིན་ན། ད་དེ་གི་དམག་འཁྲུག་ངོ་མ་ཆེན་ཅིག་གི་སེལ་ཐུབ་ཡག་གི་རེ་བ་ཆེན་པོ་ཅིག་བྱས་རེད་དེ། ཡིན་པ་ཡིན་ནའི་དེ་ལས་ལྡོག་སྟེ་ར་ཤི་ཡ་གི་ངོས་ནས་ཐུབ་རྒྱུ་མིན་པ་དང་། ཨ་ནི་ཅིག་ཛེ་ལན་སི་ཀི་དེ་འཕྲི་མཐུད་ཀྱི་འགོ་ཁྲིད་ཡིན་མིན་དེ་འདྲ་གི་ཁ་འདྲ་མིན་གཡོ། ཨ་ནི་ཅིག་གཡོ་སྒྱུ་འདྲ་མིན་འཕྲོག་པའི་གི་ཐོག་ནས་ཨ་ནི་ཅིག་རྩ་བ་ཉིད་ནས་བྱུང་མེད་པ་དང་། ར་ཤི་ཡ་གི་དེ་འདྲའི་ཐུབ་རྒྱུ་ལ་རྩ་བ་ཉིད་ནས་ཁས་བླངས་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལམ་ལྷོང་མ་བྱུང་བ་ཆགས་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་རབ་དང་རིམ་པ་ཨ་ནི་ཅིག་ཆི་ཟེར་གི་རེད། མགོ་སྐོར་གཏོང་རྒྱུ་ཟེར་ན་རེད། ཡང་ན་ཁོ་རང་ཚོ་རེ་བ་དེ་ད་རེ་བ་སྟོང་ཟད་སོང་ཟེར་ན་མི་འདུག་དེ་འདྲའི་གི་ད་བཟོད་སྒོམ་འདྲ་ཡིན་ན་མི་གི་བཟོད་སྒོམ་དེ་ཚད་ཡོད་རེད་བ། དེ་ཡིན་ཙམ་པ་ད་ཚད་འདྲ་དེ་སླེབས་ནས་ཨ་ནི་དེའི་གི་རྒྱུ་མཚན་གི་ད་ཨ་མི་རི་ཀ་གི་ད་རེས་གི་དམག་དོན་གི་རོགས་སྐྱོར་དེ་འདྲ་བྱེད་རྒྱུ་ཡིན་ན། ཁོ་རང་ཚོ་གི་ཨ་ནི་ཅིག་ད་ཆི་ཟེར་གི་རེད། འཇམ་པོའི་གི་སྟོབས་ཤུགས་དེ་ནས་དྲག་པོའི་གི་སྟོབས་ཤུགས་གི་ཐོག་ནས་ད་ཆི་ཟེར་གི་རེད་གོ། ཅིག་ར་ཤི་ཡ་དེ་དངོས་གནས་དྲང་གནས་གི་རྒྱལ་ཁ་ཐོབ་རྒྱུ་དེ་རྦད་དེ་ད་དྲག་པོའི་གི་ཐོག་ནས་ཐོབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཡིན་པ་ལ་ཨ་ནི་ཅིག་ད་རེས་ཀྱི་ཁོ་རང་ཚོ་གི་རོགས་སྐྱོར་དེ་གི་རྣམ་པ་ཤུགས་ཆེན་པོ་མཚོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེར་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་ཧ་ཅང་གི་དགའ་བའི་གི་གཏམ་བཟང་། ར་ཤི་ཡ་ལ་མཚོན་ན་ད་ ད་ཅིག་གཏམ་གླེང་ཟེར་ན་མི་འདུག་གང་ལྟར་དེར་ཅིག་རེད་དེ་ཤག་དེ་ཡིན་དེ་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཁྱོད་ཡིན་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།